La culture tibétaine n'est pas négociable. La culture tibétaine n'est pas négociable. Non mais le Tibet, c'est le faire exister. Non mais le Tibet, c'est le faire exister. Non mais le Tibet, c'est le faire exister. Guillemets, guillemets. ལྷན་རྒྱས་བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ད་ལྟ་ངའི་རྒྱབ་ལ་ཡ་གཟིགས་བཞིན་པ་འདི་ནི་ཧྥ་རན་སི་རྒྱལ་ས་པེ་རིས་ནང་རྟེན་གཞི་བྱས་པའི་གི་རྒྱལ་མིའི་འགྲེམས་སྟོན་ཁང་གི་མདུན་ཐང་ལ་ཡ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་གཉིས་ཀྱི་གོ་སྒྲིག་འོག་ལ་ཡ་རྒྱལ་མིའི་འགྲེམས་སྟོན་ཁང་ལ་བོད་ཅེས་པའི་ཐ་སྙད་དེ་བསྐྱར་གསོ་དགོས་པའི་གི་ལས་འགུལ་སྤེལ་བཞིན་པ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཡིན་པ་ཡིན་ན། གནམ་གཤིས་ཧ་ཅང་གྲང་མོ་དང་ཆར་ཤུགས་ཆེན་པོ་ཡོད་མིན་ལ་མ་ལྟོས་པའི་གི་ས་གནས་ཀྱི་བོད་མི་30་ཡས་མས་མཉམ་ཞུགས་ཐོག་ནས་ལས་འགུལ་སྤེལ་བཞིན་པ་རེད་ཤག Nous sommes le Tibet. Nous sommes le Tibet. Musée Guimet. Musée Guimet. ང་ཚོ་ད་ལྟ་དེ་ག་རེ་ད་ལོ་གཅིག་ལས་ལྷག་འགྲོ་ཡི་འདུག་ང་ཚོ་འདི་ལས་འགུལ་སྤེལ་ནས་ཨ་ནི་ད་དེ་ག་རེ་ང་ཚོ་པྲོ་ཊེསི་བྱེད་བསྡད་ཡོད་རེད་ར། ཨ་ནི་བོད་ཀྱི་མིང་འདི་བསུབ་ཡ་མེད་ལབ་ཡོད་རེད། ཨ་ནི་ད་ང་ཚོ་མུ་མཐུད་ནས་དེ་ག་རེ་ད་གློད་ཡ་མེད་ལབ་ཡོད་རེད། ད་ང་ཚོ་དེ་ག་རེ་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་གི་རེད་ར། ང་ཚོ་དེ་སྐད་འབོད་འདི་རྒྱག་ནས། ཨ་ནི་ང་ཚོ་ཧབ་ཏ་གཅིག་གཟའ་ཉི་མ་ལ་ང་ཚོ་དེ་ག་རེ་ཤོག་གུ་བཀྲམ་ཡ་དང་ལས་འགུལ་སྤེལ་ཡ་དེ་བྱེད་ཀྱི་ཡོད་རེད། Guimet, Guimet. Guimet, Guimet. Tibet exists. Tibet exists. བསོད་ནམས་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་རེས་དེ་རྣམ་པ་ཚོས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ད་ས་གནས་གཞོན་ནུའི་གོ་སྒྲིག་འོག་ལ་ཡ་དེ་ངོ་རྒོལ་སྐད་འབོད་ད་ལྟ་སྤེལ་བཞིན་པ་ཆགས་བསྡད་ཀྱི་འདུག་ད་རྣམ་པ་ཚོས་ཀྱི་ལས་འགུལ་འདི་ཡིན་པ་ན་རྩ་བའི་ད་འདས་པའི་ལོ་གཅིག་ནས་རྣམ་པ་ཚོས་ཀྱི་ད་དེ་རྒྱལ་མིའི་མིའུ་ཛེམ་ངོས་ནས་བོད་ཅེས་པའི་ཐ་སྙད་དེ་བསྐྱར་གསོ་དགོས་སྒང་ལ་ཡ་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ད་ད་ལྟའི་གི་གནས་སྟངས་འདི་ག་པར་འགྲོ་སླེབས་བསྡད་ཡོད་ན། ལགས་སོ། ད་ང་ཚོའི་གི་མི་འདི་མུ་མཐུད་ནས་ལོ་གཅིག་སྐབས་སུ་ད་ཅིག་གི་སྐད་འབོད་བྱེད་པའི་གི་རྒྱུ་མཚན་འདི་གི་རོ་གྲུབ་འབྲས་ཆུང་ཆུང་ཞིག་ཐོན་ཡོད། ད་དཔེར་ན་ཆ་བཞག་ན་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་སྔོན་མ་བོད་ཀྱི་ཐ་སྙད་བཀོད་སྐྱོག་བྱོས་ར་བསུབ་སྐྱོག་བྱོས་ར་ད་གང་ཅིའི་ཐ་སྙད་དེ་མགོ་ནས་སླེབས་འགོ་བཙུགས་སོང་ར། ད་ད་ལྟ་ཁོང་ཚོའི་གི་ད་ལྟ་སྔོན་ཆད་དེ་འདྲའི་འགའ་ཤས་ཅིག་གི་བར་ལ་ཨ་ནི་བོད་ལབ་ཡ་ད་བོད་ Tibet Central ཡང་མིན་ན་ Tibet, Eastern Tibet ལབ་ཡ་དེ་ར་ཁོ་རང་ཚོ་གི་དེ་འདྲའི་གྲས་ཅིག་འགོ་བཙུགས་སོང་། ད་ཡིན་ནའི་ད་ལྟ་ང་ཚོའི་གི་མི་འདི་ཁྲིམས་ལ་གཏུག་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ལབ་ན། ད་ད་ལྟ་ང་ཚོ་ཉེ་ཆར་ཕྱི་ཟླ་7་པ་ལ་ང་ཚོ་ཁྲིམས་ལ་གཏུག་ཡས་ཀྱི་ལས་འགུལ་ཞིག་འགོ་བཙུགས་ཡོད་རེད་བ། ད་དེ་ལས་འགུལ་དེ་རྒྱུ་མཚན་ག་རེ་ཡིན་ལབ་ན། ཁོང་ཚོའི་སྔོན་མ་བོད་ལབ་ཡས་དེ་བསུབ་ཡས་བྱས་པ། བསུབ་ཡས་ཀྱི་ཐག་གཅོད་དེ་ག་འདྲས་བྱས་རེད་ཟེར་བ། འདི་ཁོ་རང་ཚོ་གི་དབང་ཚད་ལས་བརྒལ་བའི་གི་ཐག་གཅོད་ཅིག་རེད་ཤག་འདི་ང་ཚོ་འགྲིག་གི་མེད། ག་ཅི་ཟེར་ན་འདི་ཡི་རྒྱལ་མིའི་འགྲེམས་སྟོན་ཁང་འདི་ང་ཚོ་འགྲེམས་སྟོན་ཁང་སྒེར་པ་གི་འགྲེམས་སྟོན་ཁང་འདི་འདྲ་གང་མ་རེད། ཧྥ་རན་སི་གཞུང་གི་འོག་ད་ཧྥ་རན་སི་གི་ད་ལྟ་འདི་རེད་བ། རིག་གཞུང་ལྷན་ཁང་གི་འོག་ལ་ཡོད་པའི་གི་འགྲེམས་སྟོན་ཁང་ཅིག་འདུག་ག་ལ་མི་མང་གི་འགྲེམས་སྟོན་ཁང་ཆགས། མི་མང་གི་འགྲེམས་སྟོན་ཁང་འདི་འདྲའི་ཅིག་གི་བོད་བསུབ་པའི་གི་ཐག་གཅོད་བྱེད་ཀྱི་ཁོང་ཚོ་ལ་དབང་ཆ་ཡོད་མ་རེད། དབང་ཆ་འདི་ཁོང་ཚོའི་གི་བོད་བསུབ་པའི་གི་ལས་འགུལ་འདི་ད་ལྟ་ཐག་གཅོད་བྱེད་ག་འདྲས་སླེབས་རེད་ལབ་ཡ་ཆོག་པ་འདི་ག་ལ་ང་ཚོ་ཁྲིམས་གཏུག་ཡ་གི་ལས་འགུལ་འདི་ད་ལྟ་འདི་འདྲས་ཆགས་བསྡད། Shame on Guimet! Nous sommes le Tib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 et! ང་ཚོ་མིའུ་ཛི་གི་མེ་ཏོག་སྤྱིར་བཏང་གི་པེ་རི་སི་གི་ཨེ་ཤི་ཡ་གི་སྒྱུ་རྩལ་གི་ཅ་ལག་གཏོང་ས་སྐད་གྲགས་ཤོས་ཤིག་རེད། ཡིན་ན་2024་ལ་ད་ལྟ་ཕ་རན་སི་གཞུང་དང་རྒྱ་ནག་གཞུང་བར་ལ་ཕྱི་སྲིད་ཀྱི་འབྲེལ་བ་བཙུགས་ནས་ལོ་60་འཁོར་བའི་བྱེད་སྒོ་རྣམ་གསུམ་ཅིག་སྤེལ་བ་རེད། དེ་སྐབས་དེ་འདི་ང་ཚོ་བོད་ཀྱི་ཅ་དངོས་འགྲེམས་སྟོན་ཁང་ལ་སྔ་མོ་བོད་ལབ་ཀྱི་ཡོད་རེད་བ། ཊི་བེཊ་དང་ནེ་པཱལ་བྲིས་ཡོད་རེད། དེ་གི་སྡེ་ཚན་གྱི་མིང་ལ་མིང་བྱང་དེ་ཡང་ཧི་མ་ལ་ཡ་འཇིག་རྟེན་ཟེར་ཡ་ཞིག་ལ་ཕར་བསྒྱུར་ཡོད་རེད། བོད་ཀྱི་ཐ་སྙད་ད་མིག་གིས་མཐོང་ཡ་མེད་པ་བཟོ། རྒྱ་ནག་གི་ཡིན་ན་མ་གཏོགས་བོད་ཀྱི་མིང་དེ་རྒྱ་ནག་གི་སྐད་ཀྱི་ནང་ན་རྒྱ་མིའི་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད་བ། ཞི་ཙང་ཟེར་མཁན་དེ། དེ་གི་ཆབ་སྲིད་ཀྱི་ཆ་ཤས་ལ་བལྟས་བྱས་ད་ང་ཚོ་འདི་བོད་ཀྱི་སྡེ་ཚན་ལ་ཊི་བེཊ་ཟེར་མཁན་ཐ་སྙད་དེ་བསྐྱར་གསོ་བྱེད་རོགས་ཞེས་ང་ཚོ་དགོས་འདུན་གཙོ་བོ་དེ་བཏང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ང་ཚོ་ཡང་ཧྥ་རན་སི་གི་འཛིན་སྐྱོང་གི་སྒོ་ནས་སོ་སོ་གི་གཞུང་གི་རོགས་དངུལ་གི་གཞུང་གི་འགྲོ་སོང་བཏང་པའི་གི་གཞུང་གི་འགྲེམས་སྟོན་ཁང་གི་སོ་སོ་དབང་ཚད་ལས་བརྒལ་བའི་ཆབ་སྲིད་དང་འབྲེལ་བའི་ལས་ཀ་བྱེད་པ་དེ་འགྲིག་གི་མི་འདུག་ཟེར་ནས་ཁ་མཆུ་ཅིག་བརྒྱབ་ཡོད་རེད། དེ་འདྲ་སོང་ཙང་ད་དེ་བོད་ཀྱི་ཐ་སྙད་བསྐྱར་གསོ་མ་བྱས་བར་དུ་ང་ཚོ་དེ་ཞི་བའི་ཞུ་གཏུག་དེ་བྱེད་ཀྱི་ཡོད་ད། Shame on! Shame on! Shame on! Nous sommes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 ! གོང་ཞུས་ཀྱི་གནས་ཚུལ་ ཚུལ་འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་པེ་རིས་ནས་སྙན་སྒྲོན་ཞུ་གི་ཡོད།